ད་འདི་ག་དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱ་རི་རྣམ་རྒྱལ་སྒྲོལ་མ་ལགས་མཆོག་སྤྱི་འཐུས་ཀྱི་གྲོས་གཞི་ལྟར་ཕྱོགས་མཐའ་ཁག་ལ་འཚམས་གཟིགས་ཕེབས་པ་ནང་བཞིན། ད་རིང་འདི་ཨཇ་མིར་ལ་ཡང་ཐོག་མར་འདུག་སེ་ཕེབས་པ་དེ་ཨཇ་མིར་མི་མང་ཡོངས་ནས་ཚང་མའི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནི་དེ་ལྟར་ཞུ། རྣམ་པ་ཚོ་མཁྱེན་གསལ་ལྟར། ང་རང་ཚོ་གི་དབུ་མའི་ལམ་གྱི་དགོངས་འཆར་གསུངས་ཡོང་གི་ཡོད་རེད། སྲིད་བྱུས་དེ་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་དགྲ་བོ། ང་རང་ཚོའི་གི་འཐབ་རྩོད་ཀྱི་དགྲ་བོ། ང་ཚོའི་གི་མི་རིགས་ཀྱི་དགྲ་བོ། འདས་པའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོ་བོད་ནང་ལོགས་ལ་ང་ཚོ་བོད་མི་ཚོ་དམར་གསོད་བཏང་པའི་སྐབས་སུ་རེད་ད། ད་ལྟ་ཡིན་པ་ནས་བོད་ནང་ལོགས་ལ་ཡ་མ་འོངས་པ་གི་འབྱུང་འགྱུར་ལོ་15་ནང་ལོགས་ལ་བོད་མི་ཚོ་ག་འདྲས་སྐྱོང་དགོས་འདུག་ག་འདྲས་ཀོན་ཊོལ་བྱེད་དགོས་འདུག་ལྟ་བྱས་པའི་ཌི་ཨེན་ཨེ་གི་སེམ་པལ་ལེན་བྱས་ཡ་བསྡུས་བསྡད་པའི་སྐབས་སུ་རེད་ད། ས་གང་ལྟར་རྒྱ་མི་ང་ཚོའི་གཉེན་ལ་བཀུག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་བྱས་ན་ད་དེ་མཁས་པ་རེད། རྒྱ་མི་དགྲ་བཟོས་ནས་ང་ཚོའི་དོན་དག་འགྲུབ་པ་བྱེད་ཀྱི་ཡིན་ལབ་ན་ཨ་ནི་བསམ་བློ་རྒྱ་ཆུང་ཐག་ཆོད་པ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་ཡ་དེ་དང་པོ་ད་ངས་ཉམས་མྱོང་དེ་ཚང་མ་མ་ད་སྡོམ་བརྒྱབ་ནས་ད་མཐའ་མའི་མདུན་དེ་དབུ་མའི་ལམ་ཟེར་ཡ་དེ་གང་འདུག་ཕྱིན་པ་རེད། ད་ས་དེའོ། དེ་བྱས་ནས་ད་གྲུབ་འབྲས་རུ་ཁ་ཡོད་ལག་ཡོད་གྲུབ་འབྲས་ག་རེ་བྱུང་བ་རེད་ལབ་ན། རྒྱ་མི་རིགས་དེ་ཆབ་སྲིད་ཀྱི་ད་བསམ་བློ་ཞིག་སྦུ་སུབ་དོག་པོ་བཏང་མཁན་དེ་ཚོ་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་རྒྱ་ནག་འགོ་ཁྲིད་ཚོ་ནང་ལ་ཡིན་ནའི་ཅིག་གང་ལྟར་ང་ཚོ་ཁ་བྲལ་ག་རེ་བྱེད་ཀྱི་འདུག་ཕར་སྐད་ཆ་དྲིས་ན་བཤད་ག་གེ་མེད་པ་ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ཁོང་ཚོ་ཁ་བྲལ་བྱེད་ས་མིང་འདི་བཞག་ཐུབ་ན་ཁ་བྲལ་གྱི་མིང་འདི་ཐོག་ནས་རྡུང་རྡེག་གཏོང་ཡ་ལས་སླ་ཡོད་རེད་བ། ཏཱ་ལའི་བླ་མས་ཁ་བྲལ་བྱེད་ཀྱི་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་རྒྱ་ནག་མི་མང་གིས་འོ་ན་ཏཱ་ལའི་བླ་མ་ཨ་ནི་རྒྱ་ནག་ལ་ཡོང་མ་ཆོག་ག་རེ་བྱས་པ་རེད་ལབ་པ་ཡིན་ན། འགྲེལ་བཤད་རྒྱག་ཡ་ཁག་པོ་འདུག་ག་ཁ་བྲལ་བ་རེད་ཁ་བྲལ་བ་རེད་ལབ་ན་རྡུང་རྡེག་གཏོང་ཡ་དེ་ལས་སླ་ཡོད་རེད་བ། ས་དེ་འདྲ་ཡིན་དུས། འཛམ་བུ་གླིང་གིས་ད་ང་ཚོས་ཁ་བྲལ་བྱེད་ཀྱི་མེད་པ་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་གིས་ཤེས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་རྒྱ་ནག་གི་དེ་ལས་ཁུངས་ཁག་ཤས་ཀྱིས་ད་དུང་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་ཟེར་གྱི་འདུག་བ། དེ་ཁོ་ཚོར་ཕན་གྱི་འདུག་བ། ང་ཚོས་དེ་བས་རང་བཙན་ཟེར་སྐད་བརྒྱབ་པ་ཡིན་ན་ཁོ་ཚོ་དགོས་ཡ་དེ་ཆགས་སོང་བ། བོད་ནང་ལ་ཡིན་ནའི་དྲག་གནོན་བྱེད་ཡ་ལས་སླ་བོ། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་སྒོམ་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་རེད། ད་སྐུ་ཕྲེང་14་པས་ད་ཅིག་ཏོག་ཙམ་ཅིག་འཇོན་གྱི་མི་འདུག་མདོག་མདོག་འདྲ་བཤད་ཀྱི་འདུག་བ། ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ད། རེད་བ། ཨོ། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་ང་ཚོ་ཐོབ་ཐང་ཡོད་རེད། ཡོད་རེད་ད། ད་ང་ཚོ་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་བ་ཡིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐིགས་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ། ཞི་ཅིན་ཕིང་འདྲ་བོ་ཅིག་ཐིགས་པ་གཅིག་ཡིད་ཆེས་མེད། གཞུང་གི་རིམ་པའི་ཆ་ནས་རྒྱ་ནག་གཞུང་གིས་ཨ་ད་གུ་ཀྱོག་རུ་གས་རྒྱབ་ཡོད་མ་རེད། ཡོད་མ་རེད་དེ། ག་རེ་མི་མང་གལ་ཆེ་གི་རེད་གཞུང་གལ་ཆེ་གི་རེད་ལབ་ན་མི་མང་གལ་ཆེ་གི་རེད་པ། དམངས་གཙོ་གཅིག་སྡུད་ཀྱི་ནང་ལ་ཡ་གཞུང་འདི་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོའི་ཆ་ལ་མི་མང་གལ་ཆེ་གི་རེད་པ། ས་འདི་འདྲ་ཡིན་དུས་ང་ཚོས་ཨ་ད། གཉིས་ཕན་དབུ་མའི་ལམ་ཟེར་ནས་ལབ་བསྡད་ཡ་འདི་གིས་རྒྱ་ནག་མི་མང་ནང་ནས་ད་ཅིག་ག་སོག་རེད་བོད་ཀྱི་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོང་གི་ཡོད་རེད། དཔེར་ན་ལིའུ་ཞའོ་པོ་སོགས་ཅིག་གིས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་ཨ་ད་ཨ་མི་རི་ཀ་སླེབས་བསྡད་པའི་དེ་དམངས་གཙོ་དོན་གཉེར་བ་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ད་ཚང་མ་ལོག་ཞེ་པོ་ཅིག་གིས་ད་དགའ་མོས་དང་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་ག་ཨེ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ། ཤེས་ཡོན་ཅན། ཅིག་རྩོམ་སྒྲིག་པ་དང་། ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན། ཅིག་སློབ་དགེ། དེ་འདྲས་མང་པོ་ཞིག་ངས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ད་སེམས་ཀྱི་ནང་ལ་ཅིག་རང་བཙན་ཟེར་ནས་ང་ཚོའི་བློ་ལ་ཡ། བོད་པ་ཚང་མ་ལོག་བློ་ལ་ཡོད་རེད་དེ། ད་ང་ཚོ་འགྲུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། ཨ་ད་དཀའ་ངལ་དེ་སེལ་ཐུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ད་གཉིས་ཕན་དབུ་མའི་ལམ་ཟེར་བསྡད་ཡ་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡ་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། སྐད་ཆ་བཟོས་སྲིད་ཀྱི་རེད་ད། ད་མོ་དབུ་མའི་ལམ་ལ་ཡིད་ཆེས་མེད་ལབ་ཀྱི་ཡོད་རེད་ཟེར་བྱས་ལབ་སྲིད་ཀྱི་རེད་ད། བསམ་ཆོག་གི་རེད། ངས་ག་རེ་ལབ་ཀྱི་ཡོད་ཞུ་བ་ནི་ད་ཅི་ངས་ཞུས་པ་ནང་བཞིན་རེད། སོ་སོའི་གི་ལངས་ཕྱོགས་ཀྱི་སོ་སོས་ཟིན་དགོས་རེད། ཡིན་པ་ཡིན་ནའི། སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་གཅིག་སོ་སོས་འཁྱེར་བསྡད་པ་ཅིག་ཆགས་བསྡད་ཡོད། འདི་ག་རེ་ཞུ་ན་བོད་རང་བཙན་རྩོད་ཡ། ལྷག་པར་དུ་རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་སྲིད་དབང་ཅིག་ལ་ཡ་རྩ་བ་ཉིད་ནས་ཡིད་ཆེས་མེད་པའི་ཐོག་ནས་ང་རང་ཚོ་མདུན་སྐྱོད་བྱས་ཅིག་ལམ་ཁ་ཅིག་རེད། གང་ལྟར་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་བསྡད་ཡ་དེ་གི་ཕྱོགས་མང་པོ་ཅིག་ལ་རྒྱ་གར་གཞུང་གཙོ་བོར་གྱུར་པའི་ཅིག་རྒྱལ་ཁབ་ཁག་ཚོའི་གྲས་ཀྱིས་ཅིག་རྒྱབ་སྐྱོར་བྱས་ཏེ་དེ་གི་དེ་ལས་སླ་པོ་བྱེད་བདེ་པོ། རྒྱ་རིགས་ནང་ནས་ཡིན་ནའི་ང་ཚོ་གྲོགས་པོ་མང་པོ་བཟོ་ཐུབ་ཡ་ཅིག་གི་ཟེར་བ་ད་འདི་ང་ཚོ་གྲུབ་འབྲས་རེད། ཨེ་ནི་གཉིས་ནས་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་དེ་རེད། བྱས་ཙང་མི་ལ་ཕར་ཨེ་ནི་sense of oneness of 7 billion human beings ལབ་དུས་ཙང་ནས་ང་རང་ཚོ་རྒྱ་དང་བོད་ལ་ཡིན་ནའི་ང་ཚོ་མི་གཅིག་གྱུར་ཡིན། རྒྱ་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། ང་ཚོ་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་ཟེར་ནས་ད་ག་བསམ་བློ་གཏོང་རྒྱུ་རེད་མ་གཏོགས་ཨེ་ནི་དབྱེ་བ་ཕྱེ་ཡ་མི་འདུག་ག། བྱས་ཙང་འོ་ད་ང་ཚོས་ཨ་འདི་གཅིག་གི་དབུ་མའི་ལམ་ཟེར་ཡ་དེ་གཉིས་ཕན་གྱི་བསམ་བློ་གཏོང་ཡ་གི་རྒྱབ་ལྗོངས་རུ་དེ་ཚོའི་གྲས་སླེབས་ཀྱི་ཡོད་རེད། ང་ཚོ་བོད་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་རེད། དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་བྱེད་མཁན་རེད། སེམས་བསྐྱེད་རྩ་བ་ལ་བཞག་པའི་ཆོས་ཉམས་ལེན་བྱེད་མཁན་ཞིག་རེད། གང་ལྟར་སྤྱོད་འཇུག་གཉེར་ལ་བརྒྱབ་ནས་ད་ཆོས་བྱེད་མཁན་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་ད་དཔེ་དགྲ་དང་གཉེན་ཟེར་ཡ་གི་སྐད་ཆ་དེ་ཕར་མེད་པ་བྱས། སེམས་ཅན་ཐམས་ཅད་གཉེན་དུ་གྱུར། ཨེ་ཡང་ཁོ་བྱ་སྤྱོད་ཀྱི་ཐོག་ལ་ཁ་ཐུག་ཁ་ཐུག་ཡང་ཅིག་གི་སྐྱོན་བརྗོད་བྱེད་ཡ་བཟོ་འདྲ་བོ། ཅིག་གི་སྐྱོན་བསྲང་བྱེད་ཡ་བཟོ་འདྲ་ཁོ་ཡོང་ཐུབ་ཀྱི་རེད་པ། དཔེར་ན་ང་ཚོ་རྒྱ་ནག་ལ་ཆ་བཞག་ན་ཅིག་བོད་ནང་ལོགས་ལ་དཔེ་མི་སྤྱོད་ལས་འདས་པའི་དྲག་གནོན་བྱས་ཚེ་ཁོ་ཚོ་ང་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། རེད་པ། ཡིན་ནའི་དེ་རྒྱུ་མཚན་དུ་བྱས་ཏེ་རྒྱ་དང་བོད་བྱས་ནས་དགྲ་དང་གཉེན་གྱི་འདུ་ཤེས་བཞག་ཡ་དེ་ཁྱོན་ནས་མེད་པ་བྱས། ཤེས་སོང་ང་། གང་ལྟར་ང་ཚོ་དབུ་མའི་ལམ་ཟེར་ལབ་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ཏོག་ཙམ་བསམ་བློ་གུ་ཡངས་ཤིག་བཏང་པ་ཡིན་ན་ང་ཚོས་དེ་འབྲེལ་བ་བྱེད་ཡ་དེ་ཐག་ཆོད་བསྡད་ཡོད་རེད། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་འབྲེལ་བ་བྱེད་ཡ་སྒོ་དེ་ང་ཚོའི་ངོས་ནས་བརྒྱབ་པ་རེད། ཤེས་སོང་ང་། རྒྱ་མིས་ཚུར་འབྲེལ་བ་བྱེད་འདོད་བྱུང་ནས་ད་ང་ཚོའི་ངོས་ནས་ཨ་ནི་སྒོ་དེ་བརྒྱབ་པ་ནང་བཞིན་ཆགས་པ་རེད། དེ་ཚོ་བསམ་བློ་གཟབ་གཟབ་བཏང་དགོས་རེད་ད།